ད་ལྟ་ཆུ་ཚོད་ག་ཚོད་ཕྱིན་སོང་། ད་ལྟ་ཆུ་ཚོད་ག་ཚོད་ཕྱིན་སོང་། अहिले कति बज्यो? ད་ལྟ་ཆུ་ཚོད་12ཕྱིན་སོང་། ད་ལྟ་ཆུ་ཚོད་12ཕྱིན་སོང་། अहिले 12 बज्यो। ཆུ་ཚོད་2པ་ཟིན་པ་ལ་སྐར་མ་10ཡོད། ཆུ་ཚོད་2པ་ཟིན་པ་ལ་སྐར་མ་10ཡོད། 2 बज्नलाई 10 मिनेट छ। ཆུ་ཚོད་10པ་ཟིན་ནས་སྐར་མ་10རེད་སོང་། ཆུ་ཚོད་10པ་ཟིན་ནས་སྐར་མ་10རེད་སོང་། 10 बजेर 10 मिनेट भयो। ཆུ་ཚོད་3པ་ཟིན་འདུག་ཆུ་ཚོད་3པ་ཟིན་འདུག 3 बजेको रहेछ। ད་ལྟ་ཞོགས་པའི་ཆུ་ཚོད་7པ་ཟིན་སོང་། ད་ལྟ་ཞོགས་པའི་ཆུ་ཚོད་7པ་ཟིན་སོང་། अहिले बिहानको 7 बज्यो। དེ་རིང་ཚེས་པ་ག་ཚོད་རེད། དེ་རིང་ཚེས་པ་ག་ཚོད་རེད། आज कति गते हो? དེ་རིང་ཟླ་བ་9པའི་ཚེས་པ་10རེད། དེ་རིང་ཟླ་བ་9པའི་ཚེས་པ་10རེད། आज 9 महिनाको 10 गते हो। དེ་རིང་གཟའ་ག་རེ་རེད། དེ་རིང་གཟའ་ག་རེ་རེད། आज कुन बार हो? དེ་རིང་གཟའ་ཉི་མ་རེད། དེ་རིང་གཟའ་ཉི་མ་རེད། आज आइतबार हो।